ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་ཏེ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཆེ་ཆེ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས། ད་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ད་དེ་སྔོན་ར་ཤི་ཡ་ལ་ཉི་མ་50་སྤྲད་ནས་ཉི་མ་50་ནང་ལོགས་ལ་ཨ་ནི་ཀྱི་དམག་འཁྲུག་མཚམས་འཇོག་འོང་རྒྱུ་དང་གྲོས་མོལ་མ་ཡོང་པ་ཡིན་ན། བཟང་བའི་ཆ་ནས་འགྱུར་བ་མ་ཡོང་པ་ཡིན་ན། དེ་ནས་ཨ་མི་རི་ཀ་གི་ངོས་ནས་ད་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་གི་དེ་འདྲ་གི་སྡིགས་ར་བསྐུལ་ཡོད་རེད་དེ། ཡིན་པ་ཡིན་ནའི་དེ་ལ་མ་ལྟོས་པར་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་གནམ་དམག་དང་ས་གི་ཐོག་ནས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཇེ་སྡུག་ནས་ཇེ་ངན་དུ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་ཁ་སང་ཁ་ཉིན་མོ་གསར་འགྱུར་ཐོན་པ་ཞིག་པ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ད་ཉི་མ་50་སྤྲད་པ་དེ་མར་ཁོ་རང་གི་ཉི་མ་ཐུང་རུ་བཏང་ནས། ད་ཉི་མ་ཐུང་རུ་བཏང་ནས་དེའི་ནང་ཚུད་ལ་ཨ་ནི་ཀྱི་ར་ཤི་ཡ་གི་ཀྱི་དམག་འཁྲུག་མཚམས་འཇོག་འོང་རྒྱུ་དང་དམིགས་བསལ་གྱི་གྲོས་མོལ་དེ་འདྲ་མ་བྱུང་བ་ཡིན་ན། ད་ཁོ་རང་གིས་ད་རེས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་ད་སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་ཤར་དུ་ཆི་ཟེར་གི་རེད་གོ་སྡིགས་ར་བསྐུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་དེ་ལ་ཨ་ནི་ཀྱི་ར་ཤི་ཡ་གི་ནི་ཡ་ལན་ངན་པ་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ར་ཤི་ཡ་གི་ངོས་ནས་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་ཌོ་ནལ་ཁྲམ་ཕུ་གིས་ད་དེ་འདྲའི་ཀྱི་ཉི་མ་50་གི་རིང་ནང་ལོགས་ལ་ཀྱི་ད་ཆི་ཟེར་གི་རེད་གོ་མེ་འཕེན་མཚམས་འཇོག་འོང་རྒྱུ་གི་དེ་འདྲའི་མ་བྱུང་བ་ཡིན་ན་ཁོ་གིས་ཅིག་བཤད་རྒྱུ་ཡིན་ཟེར། ད་ཉེ་བའི་ཆར་རང་ལ་དེ་དུས་ཚོད་དེ་མར་ཐུང་རུ་བཏང་ནས་ཁོ་རང་གིས་ར་ཤི་ཡ་ལ་དམིགས་བསལ་གྱི་ཉེན་བརྡ་བཏང་ཡོད་པའི་དེ་འདྲ་རེད། རྒྱུ་མཚན་དེ་ཁོ་རང་གིས་ཅི་བཤད་ཡོང་འདུག་ཟེར་ན། ད་ད་ལྟ་བར་དུ་ལ་ར་ཤི་ཡ་གི་ངོས་ནས་ཀྱི་དམག་འཁྲུག་མཚམས་འཇོག་འོང་རྒྱུ་དང་དེ་འདྲ་གི་ཐོག་ནས་བཟང་བའི་ཆ་ནས་འགྱུར་བ་ཟེར་ན་མི་འདུག་འཕེལ་རྒྱས་གང་ཡང་ཅིག་འགྲོ་གི་མི་འདུག་ཟེར། དེ་ཡིན་ཙང་མ་ད་ཉི་མ་དེ་འདྲ་མང་པོ་སྤྲད་ན་ཁ་རོག་ཆོ་མེད་པ་རེད་དེ་འདུག་དེ་ཡིན་ཙང་མ་ཁོ་ཉི་མ་ཐུང་རུ་གཏོང་ཡིན་ཟེར། ཉི་མ་ཐུང་རུ་གཏོང་ཡོད་པའི་གི་དེ་འདྲ་རེད། ཉི་མ་ཐུང་རུ་གཏོང་ཡ་དེ་ཕལ་ཆེར་ཉི་མ་10་ཡིན་ན་12་ཡིན་ན་ཅིག་རེད་བསྡད་གི་འདུག་བ། རེད་དེ། ད་ར་ཤི་ཡ་གིས་ཅི་བཤད་གི་འདུག་ཟེར་ན། ཨ་ནི་ར་ཤི་ཡ་གི་ཁོ་རང་ཚོ་གི་དམིགས་བསལ་གི་དམག་གི་དམིགས་ཡུལ་ཅིག་ཡོད་རེད་ཟེར། Military Objective ལབ་ཡ་དེ་འདྲ་ཅིག་ཡོད་རེད་ཟེར། ད་དེ་མ་འགྲུབ་པ་བར་དུ་ལས་ཨ་ནི་ཀྱི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ཚོ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་མ་ཟད་པའི་གི་དམིགས་ཡུལ་དེ་མ་འགྲུབ་པ་བར་དུ་ལས་ཨ་ནི་ཀྱི་ད་ལྟ་གི་ཡུ་ཁུ་རེན་རྒྱལ་ཁབ་ཟེར་རྒྱུ་དང་ར་ཤི་ཡ་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཁོ་གཉིས་བར་ལ་རྒྱལ་ཁབ་གཉིས་ཀྱི་ངོ་བོ་ནས་ཟེར་ཡ་ཅིག་ཡོད་རེད། Bilateral ལབ་ཡ་དེ་འདྲ་གི་ཐོག་ནས་ཨ་ནི་ཀྱི་པུ་ཏིན་དང་ཛེ་ལན་སི་ཀི་གཉིས་ཐུག་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་ཙང་མ་དང་པོ་དེ་ཁོ་རང་ཚོ་གི་དམག་གི་དམིགས་ཡུལ་དེ་འགྲུབ། དེ་འགྲུབ་ཀྱི་རྗེས་ལ་དེ་ནས་གཞི་ནས་ད་རྒྱལ་ཁབ་གཉིས་ཀྱི་གནད་དོན་དེ་ག་རེ་རེད་ཟེར་ཡ་དེ་ད་འགོ་ཁྲིད་གཉིས་ཐུག་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཡོང་གི་རེད་ཟེར། ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ར་ཤི་ཡ་དེ་ད་འདོད་པ་མེད་པ་དེ་གསལ་པོ་ཅིག་ད་སྔོན་མ་ནས་རེད་འདུག་རེད་དེ། ད་དེ་རིང་སོང་ནས་ཁོ་རང་ཚོ་གི་སྐད་ཆ་དེ་ཇེ་གསལ་ཇེ་གསལ་བཤད་ཡོང་གི་འདུག་བ། དེ་འདྲ་གི་གནས་ཚུལ་འགྲོ་བསྡད་པ་རེད། དེ་ཡིན་ཙང་མ་ད་དམིགས་བསལ་གྱི་ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཕྱི་ཟླ་7་པའི་གི་ཚེས་པ་28་ཁ་རྩང་རེད་བ། ཁ་རྩང་དེ་ལ་ཨ་ནི་ར་ཤི་ཡ་གི་ད་དྲག་རྒོལ་ཆེས་གསར་ཤོས་ཅིག་ད་ཉེ་བའི་ཆར་ནང་ལོགས་ལ་ཆེས་དྲག་རྒོལ་མང་སྡུག་ཤོས་དང་ཆེས་ཆེ་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཆགས་བསྡད་ཤག་ད་དེའི་ནང་ལོགས་དྲག་རྒོལ་དེ་ནང་ལོགས་ད་རེས་ཀྱི་འཕུར་གྲུ་དམིགས་བསལ་གྱི་ཤ་ཧིད་ལབ་ཡ་འཕུར་གྲུ་དེ་འདྲ་ག་ཚོད་འདུག་ཟེར་དུས་ཙམ་པ་324་ཚད་ཅིག་བརྒྱབ་ཡོད་པ་དེ་འདྲ་འདུག་དེའི་སྒང་ལ་ཨ་ནི་དམིགས་བསལ་གྱི་འབར་མདེལ་རིགས་འདྲ་མི་འདྲ་དེ་འདྲ་འདུག་བ། དཔེར་ན་འབར་མདེལ་ཀིན་ཛཱལ་ལབ་ཡ་འདྲ་དང་དེ་འདྲ་འདྲ་མི་འདྲ་འདུག་ད་དེ་གི་ཨང་གྲངས་དེ་འདྲ་འདྲ་མི་འདྲ་འདུག་དེ་ཡིན་ཙམ་པ་དེ་འདྲ་གི་རིགས་མི་འདྲ་བ་དགུ་ལྷག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་རྒྱབ་ས་ར་ཤི་ཡ་གི་ས་ཆ་ག་ནས་བརྒྱབ་འདུག་ཟེར་དུས་ཙམ་པ་ར་ཤི་ཡ་གི་ས་ཆ་ད་ལྟ་ས་ར་ཏོབ་ལབ་ཡ་གཅིག་འདུག་དེ་ཡིན་དུས་དེ་དང་མཉམ་དུ་ལས་ལི་པེ་ཚིག་ཟེར་ཡ་ས་ཁུལ་གཉིས་འདུག་དེ་གཉིས་ནང་ལོགས་ནས་ད་རེས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་ཚོ་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་བརྒྱབ་ཡོད་པ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ལྟེ་བ་ད་རེས་ཁོ་རང་ཚོ་གི་རྒྱབ་ས་དེ་ས་ཆ་ག་ན་རེད་འདུག་དམིགས་འབེན་ཟེར་ཡ་ཞིག་ཡོད་རེད་བ། ཊར་གེ་ཊི་ལབ་ཡ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། འདི་འདྲ་ཡིན་ན་ད་གཙོ་བོ་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཡུ་ཁུ་རེན་གྱི་ས་ཆ་ཆགས་ཚུལ་གྱི་ཐོག་ནས་བཤད་ན། ད་ལྟ་ཁི་མེན་ནི་སི་ཀི་ས་ཁུལ་ཟེར་ཡ་ཅིག་འདུག་ས་ཆ་ཆགས་ས་དེ་དེ་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ཡུ་ཁུ་རེན་གྱི་གནམ་དམག་གི་ས་ཚིགས་ཟེར་གི་རེད་བ། ཨེར་བེ་སི། འདི་གི་མིང་ལ་འདི་རེད་ཤག་སི་ཏྲོ་ཁོ་སི་ཤོ་ནི་ཊིབ་ལབ་ཡ་ད་དེ་འདྲ་རིང་པོ་ཅིག་འདུག་དེ་འདྲ་ཅིག་རེད་ཤག་ད་དེ་ནང་ལ་ནམ་རྒྱུན་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཅིག་གནམ་གྲུ་དམིགས་བསལ་གྱི་དམག་གི་གནམ་གྲུ་འཐབ་འཁྲུག་བྱེད་ཡ་ངན་པ་ཅིག་ཡོད་པ་དེ་ལ་F-16་ལབ་ཡ་ཅིག་འོ་དེ་ཚོ་མང་ཆེ་བ་དེ་ཁོ་རང་ཚོ་གི་རྒྱལ་ཁབ་དེ་ནས་སྤྲད་ཡོང་དུས་ཨ་ནི་ད་ལྟ་གི་ཡུ་ཁུ་རེན་གྱི་གནམ་དམག་གི་ས་ཚིགས་ཟེར་གི་རེད་བ། གནམ་དམག་གི་ལྟེ་གནས་འདི་ནང་ལ་ ད་གཙོ་བོ་མྱོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ནང་ལ་གཙོ་བོ་ད་རེས་ཀྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ད་རེས་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་གནས་ཚུལ་སྤེལ་བ་ཞིག་པ་ཡིན་ན། ད་རེས་ཀྱི་འཕུར་གྲུ་324གྱི་ནང་ལོགས་ནས་311ཙམ་ཅིག་ཁོ་རང་ཚོ་གི་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་འབར་མདེལ་དེ་འདྲ་རིགས་འགའ་ཙམ་ཁོ་རང་ཚོ་གི་ནུས་མེད་གཏོང་ཐུབ་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ཁ་ཤས་ཀྱིས་ཨ་ནི་ནུས་མེད་གཏོང་མ་ཐུབ་པ་དེ་འདྲ་གི་ཐོག་ནས་ཨ་ནི་ཤོར་ནས་ཁོ་རང་ཚོ་གི་ས་ཆར་འབྱོར་ནས་ད་ཁང་པ་གཏོར་རྒྱུ་དང་མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་ཆེན་པོ་འདི་བྱས་པའི་གི་ཐོག་ནས་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་གི་ད་ཆི་ཟེར་གི་རེད་གོ། དམག་མི་གི་ད་གོ་མཛོད་ཡོད་ས་དེ་འདྲ་ལ་གཏོར་རྒོལ་གཏོང་རྒྱུ་དང་། དེ་བཞིན་གྱི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་གི་འཕུར་གྲུ་ད་འཕྲུལ་ཆས་ཡོད་ས་དེ་འདྲ་ཡོད་རེད་པ། བཟོ་སྐྲུན་བྱེད་ས་གི་UAVལབ་ཡ། ད་དེ་ནང་ལ་དྲག་རྒོལ་བྱས་ནས་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གཏོར་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་ཉེ་ཆར་བྱུང་བའི་གི་གཏོར་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཡུ་ཁུ་རེན་གྱི་དམིགས་བསལ་གྱི་གནམ་དམག་ཆི་ཟེར་གི་རེད་གོ། གནམ་དམག་ལྟེ་གནས་སྒང་ལ་ཡོད་པའི་གི་གནམ་གྲུ་ད་གཙོ་བོ་དེ་F-16ལབ་ཡ་རེད་པ། དེ་ཚོ་གི་རིགས་ལ་དམིགས་བསལ་གྱི་ད་ལྟ་གཏོར་རྒོལ་གཏོང་རྒྱུ་དང་། ཨ་ནི་ཅིག་དེ་བཞིན་གྱི་གཞན་པ་ད་གཏོར་རྒོལ་བྱེད་རྒྱུ་གི་དམག་གི་གནམ་གྲུ་དེ་འདྲ་ལ་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་གང་ཡང་ཅིག་ཡུ་ཁུ་རེན་རེད། དེ་བཞིན་གྱི་ར་ཤི་ཡ་གི་ངོས་ནས་གང་ཡང་ཅིག་སྤེལ་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་དེ་ད་རེས་ཁོ་རང་ཚོ་གི་ཅིག་དམིགས་ས་གཙོ་བོ་དེ་ཡུ་ཁུ་རེན་གྱི་གནམ་དམག་གི་ལྟེ་གནས་འདི་རེད་དེ། འདི་ནང་ལ་དྲག་རྒོལ་བྱེད་ཐུབ་མེད་པའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་དང་མཉམ་དུ་གནས་ཚུལ་གསར་པ་གཞན་པ་ཅིག་ག་རེ་འདུག་ཟེར་དུས་ཙམ་པ། ད་ར་ཤི་ཡ་གི་དེ་འདྲ་གི་གནམ་དམག་གི་ཐོག་ནས་དྲག་རྒོལ་བྱེད་ཡོང་དུས། ད་ཁོ་རང་ཚོ་གི་ད་འཕུར་གྲུ་དང་དམིགས་བསལ་ཆི་ཟེར་གི་རེད་གོ། ཅིག་འབར་མདེལ་དེ་འདྲ་རིགས་འགའ་ད་ལྟ་ཕོ་ལན་གྱི་གནམ་དམག་གི་བདག་དབང་ཡོད་རེད་པ། དེའི་ནང་ལོགས་ལ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་འདྲ་ཡིན་ན་ད་རེས་ཙམ་མ་ཡིན་པ་སྔོན་མ་ནས་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གནད་དོན་མང་པོ་ཅིག་རེད་ཡོང་དུས། ཨ་ནི་ད་ལྟ་ཡིན་ན་ད་སྔོན་མ་དང་མི་འདྲ་བ་ར་ཤི་ཡ་གི་གནམ་དམག་གི་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་ཡུ་ཁུ་རེན་ཐོག་ལ་རྦད་དེ་ཁོ་རང་སྔོན་མ་ལས་ད་རྦད་དེ་ཇེ་སྡུག་སོང་བའི་གི་ལྡབ་ཁ་ཤས་ཀྱི་མང་རུ་སོང་ཡོད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཕོ་ལན་གྱི་དམིགས་བསལ་ཁོ་རང་ཚོ་གི་གནམ་དམག་གི་སྲུང་སྐྱོབ་ཚན་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་ཡིན་ན་ཨ་ནི་ཅིག་བར་ལམ་གྱི་བདག་དབང་གི་ཐོག་ལས་དམིགས་བསལ་གྱི་བཏང་དགོས་ཡ་ཆགས་ནས། ད་བྱ་ར་བྱེད་རྒྱུ་དང་ར་ཤི་ཡ་གི་ཞབས་ཏུ་དེ་འདྲ་གི་བྱུང་བ་ཡིན་ན་དེ་ཚོ་ཕར་སྲུང་སྐྱོབ་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་གྲ་སྒྲིག་གི་ཨང་གསར་གི་ཐོག་ནས་དེ་འདྲ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་དོན་རྐྱེན་དམིགས་བསལ་གྱི་གནམ་དམག་གི་ཐོག་སྒོ་ལ་བརྟེན་ནས་ཨ་ནི་ཅིག་ཕོ་ལན་དེ་ཚོ་ལ་ད་དམིགས་བསལ་གྱི་ཉེན་ཁ་བཟོ་རྒྱུ་དང་དེ་འདྲ་གི་གནད་དོན་གྱི་ཐོག་ནས་ཅིག་གྲ་སྒྲིག་བྱེད་དགོས་ཀྱི་གནས་སྟངས་དེ་འདྲ་བཟོས་ཡོད་པའི་གི་གནད་དོན་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་གཉིས་བར་དུ་གི་དྲག་རྒོལ་གསར་ཤོས་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་གི་གནམ་དམག་གི་ལྟེ་གནས་ཁང་ལ་གཙོ་བོ་དམིགས་པའི་ཐོག་ནས་དྲག་རྒོལ་བྱས་པའི་གི་འདི་རེད་བསྡད་ཤག་འདི་ཡིན་དུས་ཙམ་པ་འདི་འདྲ་ཡིན་ན་ད་ཉེ་བའི་ཆར་བྱུང་བའི་གི་དྲག་རྒོལ་ཆེ་ཤོས་དང་། ཨ་ནི་ཅིག་ད་འབར་མདེལ་དང་འཕུར་གྲུ་རིགས་ཀྱི་ཐོག་ནས་གྲངས་ཀ་མང་ཤོས་ཀྱི་དེ་འདྲ་གི་གནས་སྟངས་ཆགས་པའི་གི་ཐོག་ནས་ཁོ་གཉིས་བར་དུ་ལ་དམིགས་བསལ་གྱི་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཁོ་གཉིས་བར་དུ་ལ་ད་རེ་བ་དེ་ག་རེ་རེད་ཟེར་ན། དེ་སྔོན་ཨི་སི་ཏན་བུལ་ནང་ལོགས་ཁོ་རང་ཚོ་སྐུ་ཚབ་དེ་ཚོ་ཐད་ཀར་ཐུག་ནས་རྗེས་ཕྱོགས་ཀྱི་ད་ཁོ་གཉིས་བར་གྱི་དམིགས་བསལ་གྱི་སྐུ་ཚབ་ཐུག་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་ཕར་ཆི་ཟེར་གི་རེད་གོ། པུ་ཊིན་དང་ཛེ་ལན་སི་ཀི་གཉིས་ཐུག་རྒྱུ་ལ་ཨ་ནི་ཅིག་རེ་བ་ཆེན་པོ་དང་། དེ་ནང་ལོགས་ཌོ་ནལ་ཊམ་ཕུ་དང་དེ་བཞིན་གྱི་ཨ་ནི་ཊར་ཀི་གི་འགོ་གཙོ་དེ་ཚོ་མཉམ་ཞུགས་བྱེད་རྒྱུ་དེ་འདྲ་གི་རེ་བ་བཏོན་ཡོད་རེད་དེ། ཡིན་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་དེ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་དང་། ཐོག་མ་དེ་ཁོ་རང་ཚོ་གི་དམིགས་ཡུལ་གསུངས་པ་ནང་བཞིན་གྱི་དམག་གི་དམིགས་ཡུལ་དེ་ལེགས་འགྲུབ་བྱུང་བའི་གི་རྗེས་ལ་གཞི་ནས་ད་གནད་དོན་དེ་ཚོ་གླེང་ཆོག་ཡ་རེད་ཟེར་ནས། དེ་འདྲ་ཅིག་བཤད་བསྡད་པ་དང་མཉམ་དུ་ཨ་ནི་ཅིག་ཁོ་རང་ཚོ་བསྐྱར་དུ་ཐུག་རྒྱུ་གི་ཕྱི་ཟླ་ད་8པ་མཇུག་མ་རྫོགས་སྔོན་ལ་བཤད་བསྡད་ཀྱི་ཡོད་རེད་པ། དེ་ལོ་དེ་ཚང་མ་ཕྱི་ཟླ་8པ་ནང་ལོགས་ལ་བསྐྱར་དུ་ཁོ་རང་ཚོ་ཐེངས་མ་བཞི་པ་དེ་ད་ཐད་ཀར་གྱི་གྲོས་མོལ་དུ་བྱེད་རྒྱུ་དེ་ཐུག་ཐུབ་ན་ཟེར་ནས་བཤད་བསྡད་ལེ་རེད་དེ། ཡིན་པ་ཡིན་ནའི་ད་ལྟ་ར་ཤི་ཡ་དེ་ཚོ་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་དེ་ལ་རེ་བ་དེ་ཙམ་མེད་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།